སྐར་མ་12ཀྱི་ནང་ལོགས་ཀ་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཕྱག་འཚལ་21ཡོད་པའི་ནང་ནས་ཕྱག་འཚལ་19པ་ངོ་སྤྲོད་བྱ་རྒྱུ་ཡིན། ཕྱག་འཚལ་19པ་ཁྱེར་རེ་ཕྱག་འཚལ། ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས་རྩོད་དང་རྨི་ལམ་ངན་པ་སེལ་མ་ཟེར་དེ་རིང་ཚིག་རྩ་ཆེ་མིག་དང་། བྱིན་རླབས་སེམས་མ་འཇུག་བྱ་ཅན་དད་པའི་སྤུ་ལོང་འཁྲུ་བྱ་ཅན་གྱི་གསུང་བ་མཛད་དེ་ནོག། དོན་དག་པོ་ཅི་ནོག་ཞུ་མཉམ་པོ་དེ་ནི་ཚིག་མགོ་ཡི་ཁ་ཕྱག་འཚལ་གསུང་བ་མཛད་དེ་འདུག་ག་ལེ། སུ་ཕྱག་འཚལ་ཞུ་ན་ཚིག་མཐའ་མའི་ཁ་རྩོད་དང་རྨི་ལམ་ངན་པ་སེལ་མ། རྩོད་པ་ངན་པ་དང་རྨི་ལམ་ངན་པ་སེལ་མཁན་པོ་ལ་ཕྱག་འཚལ་ལེ། རྩོད་པ་ངན་པ་ཞུ་མཉམ་པོ་ང་དང་དགྲ་འཁྲུག་པ་དེ་ཟུག་ད་རྩོད་པ་དེ་ནི་ཁྲིམས་ཀྱི་དོན་ཐུག་བྱ་ཟེར་རྩོད་པ་དེ་ཟུག་ངན་པ་ཡོད་པ་ཡིན་ན་དེ་ཚང་མ་སེལ་ལེ། རྨི་ལམ་ངན་པ་མཚན་ལ་དེ་ནི་གཉིད་དང་རྒྱ་ལ། གཉིད་ལམ་སོག་པོ་ཅི་དང་ཐོག་ཅི་གཉིད་མི་ཁུག་ཆེ་སི་གཉིད་ལམ་མ་སོག་པོ་དེ་ཚོ་མཐོང་ནོག་ལ་དེ་ཚང་མ་དེ་ནི་སེལ་ཡོང་ནོག་ཞུས་ཏེ་ནོག། ག་ཟུག་སེལ་ནོག་ཞུ་མཉམ་པོ་ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས་གསུང་བ་མཛད་དོ་ནོག་ལེ། དང་པོ་དེ་ནི་གོ་ཆ་དགའ་བ་བརྗིད་དེ་ཟེར་གོ་ཆ་ཟེར་ན་པ་ཅི་གོ་ཆ་ཅི་དང་གོ་ཆ་ཟེར་ཅེས་པོ་དེ་ནི་ང་དང་མི་གཞན་པའི་མཚོན་ཆ་ཅི་དང་བཙུགས་པ་ཡིན་ན་ཏུ་བག་ཅི་དང་བཏང་ན་མི་ཕོག་ཅེས་གྲི་བཙུགས་ན་མི་ཟུག་ཅེས་སོ་དོ་ལ་དེ་ནི་ཅི་བྱུང་ནོག་ཞུས་པ་ཡིན་ན་གོ་ཆ་ཞུ་ནོག་ལེ། ང་དང་དེ་ནི་བུ་ལེཊ་པུ་རུབ་ཇེ་ཀེཊ་ཟེར་འདུག་ག་ལ་འོ་དེ་ཙོགས་པོ་ལ་དེ་ནི་གོ་ཆ་ཞུ་ནོག། གོ་ཆ་ག་ཟུག་ཅིག་ཡོད་ཀྱག་ཞུ་མཉམ་པོ་རྗེ་བཙུན་སྒྲོལ་མ་བསྟེན་པ་དང་རྗེ་བཙུན་སྒྲོལ་མས་དེ་ནི་གཟུངས་སྔགས་བགྲངས་པའི་དེ་ནི་ཕན་ཡོན་ཡང་ན་དེ་ནི་ང་དང་རྗེ་བཙུན་སྒྲོལ་མ་བསྟེན་པའི་དེ་ནི་ང་དང་དང་མཆོད་པའི་དེ་ནི་ད་གཟི་བརྗིད་པའི་ཅི་ནོག་ཟེར་ན་དེ་ནི་གོ་ཆ་ཙོགས་པོ་དང་འགྱུར་ར་ནོག། དེ་གོ་ཆ་ཡིས་དེ་ནི་རྩོད་པ་དང་རྨི་ལམ་ངན་པ་ཐམས་ཅད་སེལ་ཡོང་ནོག་གསུང་བ་མཛད་དེ་ནོག་ལེ། འོ་ན་རྗེ་བཙུན་འཕགས་མ་སྒྲོལ་མ་དེ་ནི་བསྟེན་མཁན་པོ་དེ་ནི་ཅི་ཀྱག་ཞུས་པ་ན་དེ་ནི་ང་དང་ད་བསྟེན་དགོས་ད་དགོས། དེ་ནི་ལྷ་ཆེན་མོ་ཀུན་ནས་བསྟེན་ནོག་ཞུ་ཅེས་པོ་ལ། ལྷ་ཡི་ཚོགས་རྣམས་རྒྱལ་པོ་གསུངས་སོ་ནོག། ལྷ་ཡི་ཚོགས་རྒྱལ་པོ་ཟེར་མཉམ་པོ་ལྷ་ཆེན་མོ། འཇིག་རྟེན་ན་དེ་ནི་ལྷ་ཆེན་མོ་ང་ཡིན་ཟེར་མཁན་ཀུན་ནས་དེ་ནི་ང་དང་ཅི་ནོག་བསྟེན་ནོག། དེ་ཚང་མའི་རྒྱལ་པོ་ནོག། ལྷ་དང་མིའམ་ཅི་ཡིས་བསྟེན་མ་གསུངས་མཉམ་པོ་ལྷ་ཕལ་པ་ཚངས་པ་བརྒྱ་བྱིན་ཟེར་མཁན་དེ་ནི་ང་དང་འཇིག་རྟེན་ན་འདུག་མཁན་ནི་ལྷ་ཡོད་ཀྱག་པ། འོ་དེ་ཀུན་ནས་བསྟེན་ནོག། མིའམ་ཅི་ཡང་བསྟེན་མ་ཟེར་མི་ལུགས་ཀུན་ནས་བསྟེན་ནོག། དེ་ཟུག་བསྟེན་པ་ཟེར་ནས་དེ་ནི་ཁོང་ང་ཅི་ཐོབ་པ་ནོག་ཟེར་ན་གོ་ཆ། ཧ་ལེ། ཨ་ནི་རྩོད་དང་རྨི་ལམ་ངན་པ་ཚང་མ་སེལ་ནོག། དེ་ནི་ང་དང་བསྟེན་པ་ཡིན་ན་རྩོད་པ་དང་རྨི་ལམ་ངན་པ་དེ་ཟུག་ཚང་མ་སེལ་ཡོང་ནོག། ཏོ་སོང་པ་ཟེར་ནས་དེ་ནི་ང་དང་ད་ཁྲིམས་ཅི་དང་ཐུག་ཅེས་ཙོགས་དང་དེ་ན་ཙོགས་རྨི་ལམ་ངན་པ་ཅི་དང་ཐུག་ཡོང་ཅེས་ཅན་དང་ལྷག་པར་དུ་དེ་ནི་ང་དགྲ་འཁྲུག་པ་ཅི་དང་ཡོང་པ་ཡིན་ན་རྗེ་བཙུན་སྒྲོལ་མ་བསྟེན་པ་ཡིན་ན་དེ་ཚང་མ་མེད་མཁན་འགྱུར་ར་ནོག་ཞུས་ཏེ་ནོག།